རྨོ་དོམ་ལགས་ཀྱིས་སྒྲུང་བཤད་པའི་དུས་ཚོད། གྲོགས་པོ་ཆུང་ཆུང་ཚོ་སྐུ་ཁམས་བཟང་། དེ་རིང་རྨོ་ལགས་ཀྱིས་ཁྱེད་རང་ཚོར་གྲ་སྒྲིག་བྱས་པའི་སྒྲུང་འདིའི་མིང་ལ་ཡ། ཚོས་གཞི་བསྒྱུར་ཡ་ཡོད་པའི་རྩམ་པ་ག་རེ་ཟེར་གྱི་ཡོད་རེད། གཤམ་ལ་ཡ་རྨོ་ལགས་ཀྱིས་སྒྲུང་འདི་འགོ་བཙུགས་བྱས་བཤད་ཀྱི་ཡིན། ང་རང་ཚོ་མཉམ་དུ་ཉན་ག་འགྲོ་ཨ། ཨ་ཁུ་ནེ་ཙོའི་ཚོས་གཞི་ག་རེ་རེད། ཚོས་གཞི་ལྗང་གུ་རེད། གླང་ཆེན་ལགས་ཀྱི་ཚོས་གཞི་ག་རེ་རེད། གླང་ཆེན་ལགས་ཀྱི་ཚོས་གཞི་གོ་དན་དང་འདྲ་པོ་ཡོད་རེད། ཕག་པའི་ཚོས་གཞི་ཟིང་སྐྱ་རེད། བྱས་ཙང་སྲོག་ཆགས་ཚང་མ་ལོག་ལ་ཡ་སོ་སོའི་ཚོས་གཞི་རེ་རེ་ཡོད་རེད། ད་ཡིན་ནའི་ལས་དེ་རིང་རྨོ་ལགས་ཀྱིས་ཁྱེད་རང་ཚོར་ངོ་སྤྲོད་བྱེད་ཡག་གི་སྲོག་ཆགས་དེའི་མིང་ལ་ཡ་ཚོས་གཞི་བསྒྱུར་ཡག་ཡོད་པའི་རྩམ་པ་ག་རེ་ཟེར་གྱི་ཡོད་རེད། མོ་རང་ལ་ཡ་སོ་སོའི་ཚོས་གཞི་མེད་པ། འགྱུར་ལྡོག་འགྲོ་མཁན་གྱི་ཚོས་གཞི་དེ་འདྲ་རེད། དཔེ་ཆ་བཞག་པ་ཡིན་ན། མོ་རང་ཚ་ལུ་མའི་སྒང་ལངས་དུས་ཚོས་གཞི་དེ་ཚ་ལུ་མ་དང་ཆ་ཆ་རྐྱང་ཆགས་ཀྱི་ཡོད་རེད། རྡོབ་ཚོགས་སྒང་ལངས་དུས་ཡང་རྡོབ་ཚོགས་ནང་བཞིན་གྱི་ཚོས་གཞི་ཆགས་ཀྱི་ཡོད་རེད། སྟག་སྒང་ལངས་དུས་སྟག་ལྤགས་ཀྱི་རི་མོའི་ཚོས་གཞི་དེ་མོ་རང་སོ་སོའི་ཚོས་གཞི་ཆགས་ཀྱི་ཡོད་རེད། བྱས་ཙང་ཉི་མ་གཅིག་རྩམ་པ་ག་རེ་དེ་སྟག་སྒང་ལ་ལངས་བྱས་འདུག་སེ་གཅིག་ལབ་བརྒྱབ་རེད། ད་བྱས་ན་ང་རང་ཡ་སོ་སོའི་ཚོས་གཞི་བཅད་མེད་པ་འདྲ། དེ་འདྲའི་སེམས་སྐྱོ་ལ་ཨ། ངའི་བསམ་བློ་ཅིག་འཁོར་བྱུང་། གལ་སྲིད་ང་ལོ་མ་ལྗང་གུའི་སྒང་ལངས་བསྡད་པ་ཡིན་ན། ལོ་མ་ལྗང་གུ་དེ་ཚོས་གཞི་ངའི་ཚོས་གཞི་ཆགས་བྱས་ནམ་ཡང་འགྱུར་ལྡོག་ཡོང་གི་མ་རེད། ཧེ་ཧེ། ཟེར་ལབ་བྱས་ལོ་མའི་སྒང་ལ་ཡར་བསྡད་བྱས་འགུལ་སྐྱོད་ཅིག་རྒྱག་གི་ཡོད་མ་རེད། ད་ཡིན་ནའི་ལས་སྟོན་ཁ་སླེབས་དུས་ལོ་མ་ཚོས་གཞི་སེར་པོ་ཆགས་དུས་རྩམ་པ་ག་རེ་དེ་ཚོས་གཞི་དེ་ལས་སེར་པོ་ཆགས་པ་རེད། ཡང་ལོ་མའི་ཚོས་གཞི་དམར་མོ་ཆགས་དུས་རྩམ་པ་ག་རེ་ཚོས་གཞི་བསྒྱུར་ཡག་ཡོད་པ་དེ་ཚོས་གཞི་དམར་མོ་ཆགས་པ་རེད། དགུན་ཁ་ལྷགས་པ་བརྒྱབ་བྱས་ལོ་མ་ས་ལ་ཟགས་དུས་རྩམ་པ་ག་རེ་དེ་ལས་མཉམ་དུ་ས་ལ་ཟགས་པ་རེད། དགུན་ཁའི་མཚན་མོ་རྩམ་པ་ག་རེ་དེ་ཚོས་གཞི་ནག་པོ་ནག་རྐྱང་ཆགས་པ་རེད། དེ་ནས་དཔྱིད་ཀ་སླེབས་དུས་རྩམ་པ་ག་རེ་དེ་ཕྱི་ལོགས་ལ་ཡ་སྤང་ལྗོངས་སྐྱིད་པོ་ཅིག་སྒང་ལ་ཡ་ཕྱིན་པ་རེད། སྤང་ལྗོངས་སྒང་ལ་སླེབས་དུས་རྩམ་པ་ག་རེ་ཚོས་གཞི་བསྒྱུར་ཡག་ཡོད་པ་དེ་ཡ་རོགས་པ་ཅིག་རྙེད་པ་རེད། རོགས་པ་དེ་ལས་ཚོས་གཞི་བསྒྱུར་ཡག་ཡོད་པའི་རྩམ་པ་ག་རེ་ཅིག་སོང་ཙང་མོ་རང་གིས་སེམས་སྐྱོ་དགོས་པའི་གནས་ཚུལ་དེ་བཤད་པ་རེད། ང་རང་ཚོ་ཚོས་གཞི་བསྒྱུར་ཡག་ཡོད་པའི་རྩམ་པ་ག་རེ་ལ་ཡ་སོ་སོའི་ཚོས་གཞི་མེད་པ་འདྲ་རེད་པས་སྐད་ཆ་དྲིས་པ་རེད། རོགས་པ་དེས་མོ་རང་ལས་སྤྱང་གྲུང་དོད་པ་དང་ལོ་རྒན་པ་ཡོད་ཙང་འདུག་སེ་ལབ་རེད། ད་ཕལ་ཆེར་ང་ཚོ་ཚོས་གཞི་བསྒྱུར་མཁན་གྱི་རྩམ་པ་ག་རེ་ལ་ཡ་སོ་སོའི་ཚོས་གཞི་མེད་པ་འདྲ། ཡིན་ནའི་ལས་ང་ཡ་ཐབས་ཤེས་ཅིག་ཡོད། གལ་སྲིད་ང་གཉིས་མཉམ་དུ་དཔུང་རྡང་ཞིག་གཤིབས་བྱས་ཕྱིན་པ་ཡིན་ན། ཕྱི་ལོགས་ཀྱི་ཚོས་གཞི་བསྒྱུར་བ་ཡིན་ནའི་ང་གཉིས་གཉིས་ཀྱི་ཚོས་གཞི་དེ་ཆ་ཆ་རྐྱང་རེད་མ་རེད་པས་ཟེར་ལབ་རེད། འོ་འདུག་སེ་བྱས་བྱས་ཁོ་གཉིས་གཉིས་མཉམ་དུ་རྟག་པར་ཕྱི་ལོགས་འགྲོ་གི་ཡོད་རེད། ཕྱི་ལོགས་འགྲོ་དུས་ཁོ་གཉིས་མཉམ་དུ་ཚོས་གཞི་སེར་པོ་ཆགས། ཡང་ཚོས་གཞི་ལྗང་གུ་ཆགས། ཡང་ཚོས་གཞི་སྔོན་པོ་ཆགས་ཀྱི་ཡོད་རེད། ཁོ་གཉིས་གཉིས་གཤམ་འོག་ཚོས་གཞི་དམར་མོའི་སྒང་ལ་ཡ་ཐིག་དཀར་པོ་ཡོད་པའི་རྩ་ནས་འགྲོ་དུས་ཡང་མཉམ་དུ་ཚོས་གཞི་དམར་མོའི་སྒང་ལ་ཡ་ཐིག་དཀར་པོ་ཡོད་པ་དེ་འདྲ་ཆགས་ཀྱི་ཡོད་རེད། འོ་འདུག་སེ་བྱས་བྱས་ཁོ་གཉིས་གཉིས་དགའ་དགའ་སྤྲོ་སྤྲོའི་ངང་ནས་མཉམ་དུ་འཚོ་བ་སྐྱེལ་བྱས་སྐྱིད་པོ་བྱས་བསྡད་པ་རེད། འོ་ཡ་གྲོགས་ཆུང་ཆུང་ཚོ། ད་རེས་ཀྱི་སྒྲུང་འདི་ད་ག་རྫོགས་ཞུ་ཨོ།